རྒྱ་ནག་ཏུ་འཚོགས་བཞིན་པའི་དགུན་དུས་ཨོ་ལིམ་པིག་གི་རྩེད་འགྲན་ལ་ལྟ་མཁན་ཉུང་ཤས་ཆགས་ནས། ཨ་མི་རི་ཀའི་NBC་བརྙན་འཕྲིན་ཁང་ལ་གྱོང་གུད་ཐེབས་འདུག། ཨ་མི་རི་ཀའི་FBI་ཞེས་པའི་དབུས་གསང་བའི་ལས་ཁུངས་ཀྱི་འགན་འཛིན་གྱིས། ཨ་རིའི་ནང་རྒྱ་ནག་གཞུང་གིས་གསང་ཉུལ་གྱི་ལས་གཞི་སྤེལ་བཞིན་ཡོད་པ་ཐེར་འདོན་བྱས་འདུག། གནད་དོན་དབྱེ་ཞིབ་པ་ཚོས་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཨོ་རྩལ་འགྲན་ཚོགས་དེ་ཆབ་སྲིད་ཀྱི་དགོས་མཁོ་ལ་བེད་སྤྱོད་གཏོང་བཞིན་ཡོད་པའི་བསམ་ཚུལ་བརྗོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2148་བོད་ཟླ་12་པའི་ཚེས་12་དང་། ཕྱི་ལོ་2022་ལོའི་ཕྱི་ཟླ་2་པའི་ཚེས་8་རེས་གཟའ་མིག་དམར་རེད། རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། རྒྱ་ནག་ནང་དགུན་དུས་ཨོ་ལིམ་པིག་གི་རྩེད་འགྲན་འཚོགས་བཞིན་པའི་སྐབས་འདི་ལ། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན་གཙོས་པའི་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བཞིན་པའི་གནས་སྟངས་ལ་སྐྱོན་བརྗོད་བྱེད་བཞིན་ཡོད་པ་ལྟར། ཉེ་ཆར་ཉི་ཧོང་གྲོས་ཚོགས་འོག་མས་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་ཐད་ལ་སེམས་འཚབ་དང་འབྲེལ་བའི་གྲོས་ཆོད་ཞིག་བཞག་ཡོད་པ་དེ་ནི། བོད་ཀྱི་འཐབ་རྩོད་ལ་རྒྱལ་ཁ་ཐོབ་པ་ཞིག་ཡིན་པ་ཉི་ཧོང་དོན་གཅོད་ཀྱིས་འགྲེལ་བརྗོད་གནང་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། 2020་ལོར་ཨ་མི་རི་ཀའི་གཞུང་གིས་བོད་དོན་ཐོག་ཁྲིམས་ཡིག་གཏན་འབེབས་གནང་བའི་རྗེས། ཕྱི་རྒྱལ་ཡུལ་གྲུ་ཁག་མང་དག་ཅིག་གི་ནང་བོད་དོན་ཐོག་སྲིད་བྱུས་དང་ལངས་ཕྱོགས་སྔར་ལྷག་དགོས་པའི་བསམ་ཚུལ་ཤུགས་ཆེན་བྱུང་བཞིན་ཡོད་པའི་ཁྲོད། ཁ་སྔོན་སྤྱི་ཟླ་2་པའི་ཚེས་1་ཉིན་ཉི་ཧོང་གི་གྲོས་ཚོགས་འོག་མའི་ནང་བོད་ཚུད་པའི་ཤིན་ཅང་དང་ཧོང་ཀོང་། དེ་བཞིན་སོག་ཡུལ་བཅས་ཀྱི་ནང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེན་གཏོང་བཞིན་པའི་ཐད་སེམས་འཚབ་ཡོད་པ་གྲོས་ཆོད་བཞག་འདུག་ཅིང་། འགྲོ་བ་མིའི་ཐོབ་ཐང་ནི་རྒྱལ་ཁབ་བྱེ་བྲག་པ་གཅིག་གི་གནད་དོན་མིན་པར། འཛམ་གླིང་ཀུན་ཁྱབ་ཀྱི་གནད་དོན་ཞིག་ཡིན་པས། དེའི་ཐོག་རྒྱལ་སྤྱིའི་སྤྱི་ཚོགས་ཁྱོན་ཡོངས་ནས་དོ་སྣང་དང་སེམས་ཁུར་བྱེད་དགོས་པ་ནི་ལུགས་མཐུན་ཡིན་པ་གྲོས་ཆོད་ནང་འཁོད་འདུག། དེའི་ཐད་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས། གྲོས་ཆོད་འདིའི་ནང་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེན་གཏོང་བཞིན་པ་འབུར་འདོན་བྱས་པ་འདི་ནི་ཉི་ཧོང་གྲོས་ཚོགས་འོག་མའི་ལོ་རྒྱུས་ནང་ཐོག་མ་དེ་ཆགས་ཀྱི་ཡོད་པ་མ་ཟད། བོད་མིའི་འཐབ་རྩོད་ཁྲོད་རྒྱལ་ཁ་ཐོབ་པ་ཞིག་ཀྱང་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཚང་མས་ཀྱིས་ད་འདི་རྒྱ་ནག་ཐོག་ནས་དེ་འདྲའི་མུ་མཐུད་བྱས་ཨ་ནི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་ཡས་དང་ཆོས་དད་རང་མོས་རྡོག་རོལ་བཏང་ཡས་དང་། དེའི་ནང་ལ་ཨ་ནི་རྒྱལ་ཁབ་གཞན་པ་གི་ས་མཚམས་ནང་ལ་འཛུལ་ཞུགས་བྱས་ཤུགས་ཆེ་རུ་འགྲོ་བསྡད་ཀྱི་འདུག། དེ་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་འདུག། ད་ཆ་མི་མང་རང་ནང་ལོགས་ནས་གནོན་ཤུགས་ཤུགས་ཆེན་པོ་བྱུང་ཡོད་ས་རེད། དེ་ཙང་ད་ལྟའི་དེ་ལ་གྲོས་ཚོགས་འོག་མའི་གི་ཨ་ནི་དེ་སྲིད་དོན་ཚོགས་པ་ཁོ་ཚོ་ལྔ་དྲུག་ཚང་མས་ཀྱི་ཐོག་ནས་སྤྱི་མོས་ཐོག་ནས་གཏན་འབེབས་བྱས་ཡོད་རེད། དེ་ད་ལྟའི་ཐོག་དེ་རིམ་པར་བྱས་ན་ཉི་ཧོང་ནང་ལོགས་ལ་དང་པོ་འདྲ་བོ་ཞིག་རེད། ང་ཚོའི་ཐོག་ལ་ཡིན་པར་བྱས་ན་རྒྱལ་ཁ་ཆེན་པོ་ཞིག་རེད་བསམ་གྱི་འདུག་ལགས། ད་དུང་ཉི་ཧོང་གྲོས་ཚོགས་འོག་མའི་ནང་བཞག་པའི་གྲོས་ཆོད་དེའི་ནང་གཉའ་གནོན་དང་དམངས་གཙོའི་ལམ་ལུགས་ལ་བརྩི་སྲུང་མེད་པའི་ཁར། འགྲོ་བ་མིའི་ཐོབ་ཐང་རྡོག་རོལ་དང་འབྲེལ་བའི་གནས་ཚུལ་དེའི་རིགས་ལ་རྒྱལ་སྤྱིའི་སྤྱི་ཚོགས་ཁྲོད་ཞུ་འབོད་བྱེད་མཁན་མང་པོ་ཞིག་བྱུང་ཞིང་། ཉི་ཧོང་དང་ཨ་མི་རི་ཀ་གཉིས་ནས་ཀྱང་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ལ་སེམས་ཁུར་ཤུགས་ཆེན་བྱེད་ཀྱི་ཡོད་པ་མ་ཟད། G7་རྒྱལ་ཁབ་བདུན་ལས་གྲུབ་པའི་རྒྱལ་སྤྱིའི་ཚོགས་པའི་ངོས་ནས་ཀྱང་དེ་ལྟར་སེམས་འཚབ་ཡོད་པའི་སྐོར་འགྲེལ་བརྗོད་བྱས་ཡོད་པ་འཁོད་འདུག། ཡང་ཉི་ཧོང་ཧྥུ་ཀུ་ཨོ་ཀ་གྲོང་ཁྱེར་དུ་ཆགས་པའི་བོད་རང་བཙན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ལྕམ་ཡུ་ཀུ་ཨི་ཤི་ལགས་ཀྱིས། ད་རེས་ཀྱི་གྲོས་ཆོད་འདིའི་ནང་བོད་ཞེས་པའི་མིང་བཏོན་པ་ཙམ་གྱིས་གནད་འགག་ཆེན་པོ་ཆགས་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། Before this, Japan, including our government, has never mentioned Tibet officially. And this time, it might be a baby step, but our parliament clearly states. ད་བར་ཉི་ཧོང་ཕྱོགས་ནས་གཞུང་འབྲེལ་གྱི་ཐོག་ནས་བོད་ཀྱི་གནད་དོན་ཐོག་ལ་ཡོངས་ཁྱབ་དེ་ལྟར་གནང་མེད། འོན་ཀྱང་ད་རེས་གྲོས་ཚོགས་ནང་ཁ་གསལ་ཐོག་ནས་བོད་ནང་འགྲོ་བ་མིའི་ཐོབ་ཐང་ཐད་སེམས་འཚབ་ཡོད་པ་གྲོས་ཆོད་བཞག་པ་འདི་ནི་ཉི་ཧོང་གཞུང་གིས་བོད་དོན་ཐོག་དམིགས་བསལ་གྱི་ཐུགས་ཁུར་དང་གོམ་པ་མདུན་སྤོས་བྱས་པ་ཞིག་ཀྱང་ཡིན་སྲིད་པ་རེད། གང་ལྟར་འདི་ནི་ངོས་ཀྱིས་ཧ་ཅང་གི་གནད་འགག་ཆེན་པོ་མཐོང་གི་འདུག་ལ། འབྱུང་འགྱུར་གྲོས་ཆོད་དེའི་བརྒྱུད་ནས་ང་ཚོས་བོད་དོན་ཐོག་ལ་ཕྱག་ལས་ག་རེ་གནང་ཐུབ་མིན་ལྟ་རྒྱུ་དེ་རེད་ཅེས་འགྲེལ་བརྗོད་གནང་བྱུང་། གོང་ཞུས་གྲོས་ཆོད་འདི་ནི་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཚུད་པའི་ལྕམ་ཡུ་ཀུ་ཨི་ཤི་ལགས་དང་ཁོང་གི་བཟའ་ཟླ་སོགས་བོད་དོན་རྒྱབ་སྐྱོར་བ་ཚོས་ཉི་ཧོང་གི་གྲོས་ཚོགས་འོག་མའི་ནང་བོད་ནང་གི་དངོས་ཡོད་གནས་སྟངས་ཐད་གླེང་སློང་ཡོང་བར་འབྲེལ་ཡོད་གྲོས་ཚོགས་འཐུས་མི་ཚོར་ཞུ་གཏུག་གནང་བའི་རྗེས་འབྲས་ཡིན་པ་མ་ཟད། གྲོས་འཆར་ཐོག་མར་བཏོན་པའི་སྐབས་སུ་རྒྱ་ནག་གཞུང་གིས་སྐྱོན་བརྗོད་ཤུགས་ཆེར་བྱས་ཡོད་པ་ལྕམ་ཡུ་ཀུ་ཨི་ཤི་ལགས་ཀྱིས་ངོ་སྤྲོད་གནང་བྱུང་། གཞན་ཡང་འདི་ཚེས་3་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཉི་ཧོང་གྲོས་ཚོགས་འོག་མའི་ནང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཐད་སེམས་ཁུར་གནང་བར་དགའ་བསུ་ཞུས་འདུག་པ་མ་ཟད། འགྲོ་བ་མིའི་ཐོབ་ཐང་གི་གནད་དོན་ནི་རྒྱལ་སྤྱི་ཁྱོན་ཡོངས་ཀྱི་སེམས་ཁུར་བྱེད་ཡུལ་ཞིག་ཡིན་པ་ལས། རྒྱལ་ཁབ་བྱེ་བྲག་པ་ཞིག་གི་ནང་སྲིད་དང་འབྲེལ་བ་ཡོད་ཚུལ་བརྗོད་པ་ནི་འགྲིག་གི་མེད་པའི་སྐོར་ཁོང་གིས་སྤྱི་ཚོགས་བརྒྱུད་ལམ་Twitter་སྟེང་བཀོད་སྤེལ་བྱས་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ཡིན། རྒྱ་ནག་ཏུ་འཚོགས་བཞིན་པའི་དགུན་དུས་ཨོ་ལིམ་ཕིག་གི་རྩེད་འགྲན་དབུ་འཛིན་དང་རྩེད་མོ་ལ་ལོ་རྒྱུས་སྟེང་དུ་ལྟ་མཁན་ཉུང་ཤས་ཆགས་ནས། ཨ་མེ་རི་ཀའི་NBC་བརྙན་འཕྲིན་ཁང་ལ་གྱོང་གུད་ཐེབས་ཡོད་འདུག་ཡ་ཧུ་གསར་ལས་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། NBC་བརྙན་འཕྲིན་ཁང་ལ་པེ་ཅིན་ཨོ་ལིམ་ཕིག་གི་རྩེད་འགྲན་ལ་ལྟ་མཁན་ཉུང་དྲགས་ནས་གྱོང་གུད་ཆེན་པོ་རག་ཡོད་པ་དང་། ཟླ་བ་འདིའི་ཚེས་4་ཉིན་པེ་ཅིན་དུ་འཚོགས་པའི་དགུན་དུས་ཨོ་ལིམ་ཕིག་གི་དབུ་འབྱེད་ཀྱི་མཛད་སྒོ་ལ་ལྟ་མཁན་བྱེ་བ་གཅིག་དང་ས་ཡ་དྲུག་ལས་མེད་པས། དེ་ནི་ལོ་རྒྱུས་སྟེང་ཨོ་ལིམ་ཕིག་གི་རྩེད་འགྲན་ལ་ལྟ་མཁན་ཉུང་ཤོས་དེ་ཆགས་ཡོད་པ་རེད། ཡང་དོ་སྣང་བྱེད་དགོས་པ་ཞིག་ལ། ཨ་མེ་རི་ཀའི་མི་སེར་གྱི་ཐོབ་ཐང་དོར་ནས་རྒྱ་ནག་གི་ལུས་རྩལ་པའི་མིང་ཐོག་ནས་པེ་ཅིན་གྱི་དགུན་དུས་ཨོ་རྩལ་འགྲན་ཚོགས་ཀྱི་ཐོག་ལ་ཞུགས་མཁན་འཁྱགས་ཤེད་ལུས་རྩལ་བ་ཀྲུའུ་ཡིས་འགྲན་བསྡུར་སྐབས་སུ་ས་ལ་འགྱེལ་བའི་རྐྱེན་གྱིས། རྒྱ་ནག་གི་སྤྱི་ཚོགས་ཝེ་པོ་སོགས་སྤྱི་ཚོགས་དྲ་རྒྱའི་སྟེང་དུ་ཁོ་མོ་ལ་ཁ་རྡུང་གཏོང་བཞིན་ཡོད་པ་དང་། རྗེས་སུ་རྒྱ་ནག་གི་སྤྱི་ཚོགས་དྲ་རྒྱའི་ཐོག་བརྗོད་གཞི་འདིའི་སྐོར་ལ་ཞིབ་བཤེར་བྱེད་བཞིན་ཡིན་པའི་གནས་ཚུལ་ཐོན་འདུག་རྒྱ་ནག་གི་རྒྱལ་ས་པེ་ཅིན་ནི་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་གྱི་དབྱར་དགུན་གཉིས་ཀའི་རྩེད་མོ་གོ་སྒྲིག་བྱས་མྱོང་མཁན་དེ་ཆགས་ཡོད་པ་རེད། རྒྱ་ནག་གཞུང་གིས་དྲིལ་བསྒྲགས་ཆེན་པོ་བྱེད་བཞིན་ཡོད་ན་ཡང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེན་དང་། ཡུ་གུར་མི་རིགས་རྩ་མེད་ཀྱི་སྲིད་བྱུས་ལག་བསྟར་བྱས་པར་བརྟེན། ཨ་མེ་རི་ཁ་དང་ཁ་ན་ཌ། དབྱིན་ཇི་སོགས་རྒྱལ་ཁབ་མང་བོ་ཞིག་གི་གཞུང་འབྲེལ་མི་སྣ་ཨོ་ལིམ་ཕིག་གི་རྩེད་འགྲན་ལ་མ་ཕེབས་པར་ངོ་རྒོལ་གྱི་རྣམ་འགྱུར་བསྟན་ཡོད་པ་རེད། ཨ་མེ་རི་ཀའི་FBI་ཞེས་པའི་དབུས་གསང་བའི་ལས་ཁུངས་ཀྱི་འགན་འཛིན་གྱིས། ཨ་རིའི་ནང་རྒྱ་ནག་གི་གསང་ཉུལ་དང་ལག་རྩལ་སོགས་ཀྱི་བདག་དབང་དང་རྐུ་འཁྱེར་བྱ་འགུལ་གཞི་རྒྱ་ཆེན་པོ་ཞིག་གི་ཐོག་ནས་སྤེལ་བཞིན་པའི་གནས་སྟངས་ནི་ཧ་ལས་དགོས་པའི་གནས་ཚུལ་ཞིག་ཆགས་ཡོད་པ་རེད་ཅེས་གསུངས་འདུག་འདིའི་སྐོར་གྱི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་མཚོ་ཡིས་རྒྱང་སྲིང་ཞུས་པ་ཞིག་ལ་གསན་གཟིགས་གནང་རོགས། What is their goal here? To steal American innovation? About every 12 hours, we probably have over 2,000 of those investigations. The ཨ་མེ་རི་ཀའི་FBI་ཞེས་པའི་དབུས་གསང་བའི་ལས་ཁུངས་ཀྱིས་རྒྱ་ནག་དང་འབྲེལ་བའི་གསང་ཉུལ་འགོག་རྒོལ་གྱི་ལས་དོན་ཁྲོད། གཙོ་བོ་ཨ་རིའི་ལག་རྩལ་ཐད་ཀྱི་གསང་བའི་གནས་ཚུལ་རྐུ་འཁྱེར་གྱི་གནད་དོན་དམིགས་འབེན་བཟུང་སྟེ། ཆ་སྙོམས་ཆུ་ཚོད་12་རེ་གི་ནང་དུ་རྟོག་ཞིབ་ཐེངས་རེ་བྱས་པར། དེང་སྐབས་གྱོད་དོན་2000་ལྷག་ཟིན་ཡོད་སྐོར། དབུས་གསང་བའི་ལས་ཁུངས་ཀྱི་འགན་འཛིན་ཁྲི་སི་ཊོ་ཧྥར་རེ་ལགས་ཀྱིས་ཨ་རིའི་NBC་བརྙན་འཕྲིན་ཁང་གི་བཅར་འདྲིའི་སྐབས་གསུངས་ཡོད་པ་རེད། About China's cyber threat is greater than any other nation. ཡང་ཁོང་གིས་མུ་མཐུད་གསུངས་པར། རྒྱ་ནག་གཞུང་གིས་ཨ་རིའི་ནང་གསང་ཉུལ་གྱི་བྱ་འགུལ་རྒྱ་ཁྱབ་ངང་སྤེལ་ནས། ཨ་རིའི་གསང་བའི་གནས་ཚུལ་དང་འཕྲུལ་རིག་ལག་རྩལ། ཚོང་དོན་གྱི་གསང་བའི་གནས་ཚུལ་སོགས་རྐུ་འཁྱེར་བྱེད་པའི་གནས་སྟངས་དེ་ནི་ད་སྔ་བྱུང་མྱོང་མེད་པ་ཞིག་ཡིན་ཞིང་། རྒྱལ་སྤྱིའི་སྟེང་རྒྱ་ནག་ལྟ་བུའི་རྒྱལ་ཁབ་གཞན་མེད་སྐོར་ཐེར་འདོན་གནང་ཡོད་པ་རེད། We see sophisticated cyber intrusions. ཡང་ཨ་རིའི་FBI་དབུས་གསང་བའི་ལས་ཁུངས་ཀྱིས་ཉི་མ་རེ་རེ་གི་ནང་གསང་བའི་གནས་ཚུལ་རྐུ་འཁྱེར་གྱི་དོན་རྐྱེན་གཉིས་རེར་གདོང་ལེན་བྱེད་དགོས་གྱུར་ཡོད་པ་ཁོང་གིས་གསུངས་འདུག FBI་དབུས་གསང་བའི་ལས་ཁུངས་ཀྱི་འགན་འཛིན་ཁྲི་སི་ཊོ་ཧྥར་རེ་ལགས་ནི་ཨ་རི་གཞུང་གི་དཔོན་རིགས་ཚོའི་ཁྲོད་དུ་རྒྱ་ནག་གི་གསང་ཉུལ་བྱ་འགུལ་ཐད་དྲང་བོ་དྲང་གཞག་གིས་ཐེར་འདོན་བྱས་ཏེ་སྐྱོན་བརྗོད་གནང་ཐུབ་མཁན་ཞིག་ཡིན་པ་རེད། ཡང་ཁོང་གིས་2017་ལོར་དབུས་གསང་བའི་ལས་ཁུངས་ཀྱི་འགན་འཛིན་གྱི་འགན་འཁུར་བའི་སྐབས། རྒྱ་ནག་གིས་ཨ་རིའི་ནང་ལག་རྩལ་སོགས་རྐུ་འཁྱེར་བྱེད་པའི་ཚད་དེ་ཧ་ཅང་རྒྱ་ཁྱབ་ངང་ཡོད་པའི་གནས་སྟངས་ཐོག་ཁོང་ཧང་སང་དགོས་བྱུང་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། And we're working very closely with the business community, and we're seeing ཨ་རིའི་FBI་དབུས་གསང་བའི་ལས་ཁུངས་ཀྱིས་དེང་སྐབས་ཨ་རིའི་མནའ་འབྲེལ་རྒྱལ་ཁབ་ཁག་དང་མཉམ་འབྲེལ་གྱིས་རྒྱ་ནག་གི་བྱ་སྤྱོད་དེ་རིགས་ཐོག་གདོང་ལེན་བྱེད་བཞིན་ཡོད་འདུག Stealing other people's hard work. ཨ་རིས་རྒྱ་ནག་གི་གསང་ཉུལ་གནད་དོན་ཐོག་གདོང་ལེན་བྱེད་ཐབས་སྤེལ་བཞིན་ཡོད་པ་དང་། ལས་དོན་མང་པོ་ཞིག་བཟོ་ཚོང་ཁང་དག་དང་ཆེད་ལས་མཁས་པ། འཛམ་གླིང་གི་མནའ་མཐུན་རྒྱལ་ཁབ་ཁག་བཅས་དང་མཉམ་འབྲེལ་གྱིས་གདོང་ལེན་བྱེད་བཞིན་ཡོད་སྐོར་མུ་མཐུད་གསུངས་ཡོད་པ་རེད། གཞན་ཡང་ཁོང་གིས་གསུངས་དོན། རྒྱ་ནག་གི་གསང་བའི་གནས་ཚུལ་རྐུ་འཁྱེར་གྱི་ཚད་གཞི་དེ་ཙམ་མཐོན་པོ་མེད་ནའང་། གསང་ཉུལ་དང་རྐུ་འཁྱེར་གྱི་བྱ་འགུལ་ཧ་ཅང་རྒྱ་ཁྱབ་ངང་ཡོད་པའི་དབང་གིས། ད་བར་ཨ་རིའི་གསང་བའི་གནས་ཚུལ་དང་ལག་རྩལ་ཤེས་བྱ་སོགས་འབོར་ཆེན་ཞིག་རྐུ་འཁྱེར་བྱེད་ཐུབ་ཡོད་པ་རེད། རྒྱ་ནག་གི་སྤྱོད་སྟངས་དེ་ནི་འགྲན་རྩོད་བྱེད་པ་མིན་པར་རྐུན་མའི་བྱ་སྤྱོད་རང་ཡིན་པས། ཨ་རིས་དེར་བཟོད་སྒོམ་བྱེད་ཐབས་མེད་ཅེས་ཀྱང་སྐྱོན་བརྗོད་གནང་ཡོད་པ་རེད། རྒྱ་ནག་གཞུང་གིས་ཨོ་ལིམ་ཕིག་གི་རྩེད་འགྲན་པེ་ཅིན་དུ་འཚོགས་པ་དེ་ཆབ་སྲིད་ཀྱི་དགོས་མཁོ་བེད་སྤྱོད་བཏང་སྟེ། དེ་སྔ་འཕགས་བོད་ས་མཚམས་སུ་རྨས་སྐྱོན་ཕོག་པའི་དམག་མི་ཞིག་ལ་རྩེད་འགྲན་པའི་དཔའ་འབུལ་འཁྱེར་དུ་བཅུག་པ་ནི་ཨུ་ཐུག་ཐབས་ཟད་ཀྱི་བྱ་སྤྱོད་ཞིག་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་ཡོད། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཁ་སྔོན་རྒྱ་ནག་པེ་ཅིན་དུ་ཨོ་རྩལ་འགྲན་ཚོགས་ཀྱི་དཔལ་འབར་སྐོར་སྐྱོད་འགོ་འཛུགས་གནང་བའི་སྐབས། དེ་སྔོན་2020ལོར་རྒྱ་གར་བྱང་ཕྱོགས་ལ་དྭགས་གལ་ཝན་ལུང་གཤོང་དུ་རྒྱ་དཀར་ནག་གཉིས་ཀྱི་མཐའ་མཚམས་དམག་མིའི་དབར་གདོང་ཐུག་དྲག་པོ་བྱུང་སྐབས་རྨས་སྐྱོན་ཕོག་པའི་རྒྱ་ནག་གི་དམག་མི་ཞིག་ལ་ཨོ་རྩལ་འགྲན་ཚོགས་ཀྱི་དཔལ་འབར་འཁྱེར་མཁན་ཁོངས་སུ་འདེམས་སྒྲུག་བྱས་པའི་རྗེས། རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་སྐུ་ཞབས་ཨ་རི་ཌེམ་བག་ཆི་ལགས་ཀྱིས་རྒྱ་ནག་གཞུང་གིས་ཨོ་རྩལ་འགྲན་ཚོགས་དེ་ཆབ་སྲིད་ཀྱི་ངོ་བོར་བེད་སྤྱོད་བྱས་པ་ནི་བློ་ཕམ་བྱ་ཡུལ་ཞིག་ཡིན་པས། ཨོ་རྩལ་འགྲན་ཚོགས་ཀྱི་དབུ་འབྱེད་མཛད་སྒོ་དང་མཇུག་བསྡོམས་མཛད་སྒོའི་ཐོག་རྒྱ་གར་གྱི་སྐུ་ཚབ་མངགས་གཏོང་བྱ་རྒྱུ་མེད་པའི་སྐོར་གསལ་བསྒྲགས་གནང་འདུག་ལ། རྒྱ་གར་གྱི་གསར་འགོད་པ་གྲགས་ཅན་དང་རྒྱ་དཀར་ནག་གཉིས་ཀྱི་ཕྱི་འབྲེལ་ཐོག་གནད་དོན་དབྱེ་ཞིབ་པ་སྐུ་ཞབས་ཨ་དི་ཏྱ་རཱཇ་ཀོལ་ལགས་ཀྱིས། ད་ལྟའི་རྒྱ་ནག་གི་བྱ་སྤྱོད་དང་བོད་ནང་གི་གནས་སྟངས་ལ་གཟིགས་པ་ཡིན་ན། ད་རེས་རྒྱ་གར་གྱི་ཐག་གཅོད་འདི་ནི་འོས་ཤིང་འཚམས་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཞིང་། ད་དུང་ཁོང་གིས། To be a torchbearer of a global sporting event. How desperate can the Chinese really be? So this clearly shows the China CCP is very desperate. རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཨོ་རྩལ་འགྲན་ཚོགས་དེ་ཆབ་སྲིད་ཀྱི་དགོས་མཁོ་སྤྱོད་དེ། དེ་སྔ་ས་མཚམས་སུ་རྨས་སྐྱོན་ཕོག་པའི་རྒྱ་ནག་དམར་ཤོག་ཚོགས་པའི་དམག་མི་ཞིག་ལ་རྩེད་འགྲན་དེ་ཡི་དཔལ་འབར་འཁྱེར་བཅུག་པ་ནི་འུ་ཐུག་ཐབས་ཟད་ཀྱི་བྱ་སྤྱོད་ཞིག་ཡིན་པ་འགྲེལ་བརྗོད་གནང་བྱུང་། སྐུ་ཞབས་ཨ་དི་ཏྱ་རཱཇ་ཀོལ་ལགས་ནི་རྒྱ་གར་གྱི་གསར་འགོད་པ་རྒན་གྲས་ཤིག་ཡིན་པ་མ་ཟད། རྒྱུན་དུ་ཁོང་གིས་རྒྱ་གར་གྱི་བདེ་སྲུང་དང་ཕྱི་འབྲེལ། དེ་བཞིན་རྒྱལ་ཁབ་ནང་ཁུལ་གྱི་རྩོད་རྙོག་སོགས་ཀྱི་གནད་དོན་ཐོག་དབྱེ་ཞིབ་གནང་མཁན་གྲས་ཤིག་ཡིན་འདུག་ཡང་གནད་དོན་དེའི་ཐད་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་སྐུ་ཞབས་ཀན་ཝལ་སི་བལ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། In our case, it is because of the specific nature of the Chinese provocation. རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཞན་པོ་ཡོད་པ་དང་འབྲེལ་ནས། ད་བར་ནུབ་ཕྱོགས་རྒྱལ་ཁབ་མང་པོ་ཞིག་གིས་པེ་ཅིན་ཨོ་རྩལ་འགྲན་ཚོགས་ལ་གཞུང་འབྲེལ་གྱི་ཐོག་ནས་ངོ་རྒོལ་བྱས་ཡོད། འོན་ཀྱང་རྒྱ་གར་གྱི་ད་རེས་ཐག་གཅོད་དེ་ནི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཙམ་མིན་པར། རྒྱ་ནག་གིས་རྒྱ་གར་ལ་དམིགས་སུ་བཀར་ནས་འཁྲུག་རྐྱེན་སློང་བའི་རྐྱེན་གྱིས་རྒྱ་གར་ཕྱོགས་ནས་ཐག་གཅོད་དེ་ལྟར་གནང་བ་ཞིག་རེད་ལ། ད་དུང་རྒྱ་གར་ལ་དེ་ལས་ལྷག་པ་རྒོལ་ལན་བྱ་རྒྱུ་ཡི་ནུས་པ་ཡོད་པ་འགྲེལ་བརྗོད་གནང་བྱུང་། སྐུ་ཞབས་ཀན་ཝལ་སི་བལ་ལགས་ནི་ཕྱི་ལོ་2003ལོར་སྐུ་ཞབས་ཝཱཇ་པཱའི་རྒྱ་གར་གྱི་སྲིད་བློན་ཡིན་པའི་སྐབས་ཀྱི་ཕྱི་སྲིད་དྲུང་ཆེ་ཡིན་འདུག་ལ། ཕྱི་རྒྱལ་ཡུལ་གྲུ་འདྲ་མིན་ནང་རྒྱ་གར་གྱི་གཞུང་ཚབ་པ་གནང་མྱོང་འདུག་པ་མ་ཟད། ཕྱི་ལོ་2017ལོར་རྒྱ་གར་དབུས་གཞུང་གིས་ཁོང་ལ་པདྨ་ཤྲི་གཟེངས་རྟགས་ཡང་ཕུལ་ཡོད་འདུག་གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་ཀྱིས་2022ལོ་ཡི་པེ་ཅིན་ཨོ་རྩལ་འགྲན་ཚོགས་ཀྱི་ངོས་ནས་བོད་ཚུད་པའི་ཤིན་ཅང་དང་སོག་ཡུལ། དེ་བཞིན་ཧོང་ཀོང་བཅས་ཀྱི་ནང་འཕྲད་བཞིན་པའི་དཀའ་རྙོག་དེ་དག་ངེས་པར་དུ་སེལ་ཐབས་དགོས་པའི་སྐོར་ཁོང་གིས་ཊུའི་ཊར་སྤྱི་ཚོགས་བརྒྱུད་ལམ་སྟེང་འགོད་སྤེལ་བྱས་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ཡིན། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཊོ་ནོ་གྷ་ཊ་རེ་ཟི་གིས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་འགན་འཛིན་ལྕམ་མི་ཤ་བྷ་ཆི་ལེ་ཊི་ཤར་ཏུར་ཀི་སི་ཐན་གཙོས་པའི་རྒྱ་ནག་ནང་ཡིད་ཆེས་འཕེར་བའི་གཟིགས་སྐོར་དུ་ཕེབས་འཇུག་དགོས་སྐོར་རྒྱ་ནག་གི་དཔོན་རིགས་ཚོ་ལ་གསུངས་ཡོད་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཊོ་ནོ་གྷ་ཊ་རེ་ཟིས་ཚེས་6ཉིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་ཕྱི་སྲིད་བློན་ཆེན་ཝང་དབྱི་གཉིས་ལ་མཇལ་འཕྲད་གནང་ཡོད་པ་དང་། མཇལ་འཕྲད་དེའི་རྗེས་སུ་ཁོང་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་འགན་འཛིན་ལྕམ་མི་ཤ་བྷ་ཆི་ལེ་ཊི་ཤར་ཏུར་ཀི་སི་ཐན་གཙོས་པའི་རྒྱ་ནག་ནང་ཡིད་ཆེས་འཕེར་བའི་གཟིགས་སྐོར་ལ་ཕེབས་འཇུག་དགོས་སྐོར། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ལས་ཁུངས་དང་རྒྱ་ནག་གི་དཔོན་རིགས་ཚོའི་བར་ལ་འབྲེལ་བ་གནང་གི་ཡོད་པའི་སྐོར་གསར་འགོད་གསལ་བསྒྲགས་ཤིག་གི་སྐབས་གསུངས་འདུག་འགྲོ་བ་མིའི་ཐོབ་ཐང་ལྟ་ཕྱོགས་ཚོགས་པའི་རྒྱ་ནག་ལས་དོན་གྱི་འགན་འཛིན་སོ་ཧྥི་ཡ་རི་ཇི་སན་ལགས་ཀྱིས། དགུན་དུས་ཨོ་ལིམ་ཕིག་གི་རྩེད་འགྲན་སྐབས་སུ་རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྡེ་ཁག་ལ་དམིགས་ནས་གཡོ་ཇུས་ཀྱི་སྲིད་ཇུས་འདོན་བཞིན་པར་བརྟེན། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྤྱི་ཁྱབ་འགན་འཛིན་གྱིས་རྒྱ་ནག་གི་མགོ་སྐོར་བསླུ་བྲིད་འོག་མི་ཚུད་རྒྱུར་དོགས་ཟོན་བྱེད་དགོས་པའི་འབོད་སྐུལ་བྱས་འདུག་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་སི་རི་ཡ་གི་དམག་འཁྲུག་ཁྲོད་ཤི་བའི་འདྲ་པར་ཁ་ཤས་ནི། ཨ་རིའི་དམག་མིས་ཨབ་གྷ་ནི་སི་ཐན་གྱི་དམག་འཁྲུག་གི་འགྲེམས་སྤེལ་ཡིན་ཚུལ་རྫུན་གཏམ་བསྒྲགས་ཏེ་ཨ་མི་རི་ཀ་ལ་དམའ་འབེབས་བྱས་ཡོད་པ་དེ། སི་རི་ཡ་གི་པར་བ་ཁོང་གིས་སུན་འབྱིན་བྱས་ཡོད་པའི་སྐོར། ལྕགས་མོ་མཚོ་གིས་གནས་ཚུལ་རྒྱང་སྲིང་ཞུ་བ་ཞིག་ལ་གསན་གཟིགས་གནང་རོགས། ཕྱི་ཟླ་དང་པོའི་ཚེས་24ཉིན་རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པ་དམག་འཁྲུག་སྤྱང་ཁུ་ཞེས་པའི་མིང་འདོགས་ཅན་ཀྲའོ་ལི་ཅན་ནས་ཊུ་ཝི་ཊར་དྲ་རྒྱའི་ཐོག་བྱིས་པ་ཞིག་གི་ལག་ཏུ་མདེའུ་དང་འབོ་མདེལ་ཐོགས་པ། དམག་འཁྲུག་གི་མཚོན་ཆའི་སྙིགས་རོ་འཐུ་བའི་འདྲ་པར་ཁ་ཤས་བཏོན་ནས། དེ་ནི་ཨ་མི་རི་ཀའི་དམག་མིས་ཨབ་གྷ་ནི་སི་ཐན་ཐོག་སྤེལ་བའི་བྱས་ཉེས་ཡིན་ཚུལ་སྐྱོན་བརྗོད་བྱས་ཡོད་པ་རེད། ཡིན་ན་ཡང་ཕྱི་ཚེས་27ཉིན་སི་རི་ཡ་གི་པར་བ་ཨ་ལི་ཧ་ཇི་ས་ལི་མན་ནས་གོང་བརྗོད་འདྲ་པར་དེ་དག་ནི་ཁོང་གིས་བླངས་ཤིང་། དེ་ནི་ར་ཤི་ཡའི་དམག་མིའི་བྱ་སྤྱོད་ཡིན་པ་ལས་ཨ་མི་རི་ཀ་མིན་པ་གསལ་བཤད་བྱས་པ་མ་ཟད། འདྲ་པར་དེ་དག་ལ་ཕྱི་ལོ་2021ལོར་མཉམ་འབྲེལ་རྒྱལ་ཚོགས་ཀྱི་བྱིས་པའི་ཐེབས་རྩ་ཚོགས་པས་འདྲ་པར་འགྲེམས་སྟོན་བྱས་པའི་ཁྲོད་གཟེངས་རྟགས་ཐོབ་པ་ཡང་བརྗོད་ཡོད་པ་རེད། དེ་བཞིན་ཕྱི་ཚེས་28ཉིན་གྱི་ཞོགས་པ་ནས་ཀྲའོ་ལི་ཅན་གྱིས་རང་གི་ཊུ་ཝི་ཊར་ཐོག་གནས་ཚུལ་དེ་ཚང་མ་བསུབས་ཚར་ཡོད་ན་ཡང་། རྒྱ་ནག་གི་དཔོན་རིགས་ནས་གནས་ཚུལ་རྫུན་མ་འགྲེམས་སྤེལ་བྱས་པའི་ཐད། པར་བ་ཁོང་ལ་འབྲེལ་བ་བྱས་མེད་ལ་དགོངས་དག་ཀྱང་ཞུས་མེད་པས། སུ་ལེ་མན་ནས་འདི་ནི་ཧ་ཅང་ཁོང་ཁྲོ་སྐྱེ་གཞི་ཞིག་ཆགས་ཡོད་ཅེས་བརྗོད་འདུག་དེ་བཞིན་གོང་བརྗོད་འདྲ་པར་རྫུན་མ་དེ་རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་མ་ཧྭ་ཁྲུང་ཡིན་ནས་ཀྱང་བརྒྱུད་སྤེལ་བྱས་ཡོད་འདུག་ དེ་བཞིན་གནས་ཚུལ་དེ་ནི་ཕྱི་ཚེས་26་ཉིན་རྒྱ་ནག་གི་ཝེ་པོ་བརྒྱུད་ལམ་ཐོག་ཏུ་ཡང་ཀྲའོ་ལི་ཅན་ནས་བསྒྱུར་བཀོད་བྱས་ཡོད་ཀྱང་རྗེས་སུ་བསུབས་ཚར་འདུག། དེའི་ཐད་ཨ་མི་རི་ཀའི་སེན་ཊི་ཐོ་མ་སི་གཙུག་ལག་སློབ་ཆེན་གྱི་རྒྱལ་སྤྱིའི་ཉམས་ཞིབ་དང་དེང་རབས་སྐད་ཡིག་སྡེ་ཚན་གྱི་འགན་འཛིན་ཡེ་ཡའོ་ཡོན་ནས་གསུངས་རྒྱུར། དེང་གི་རྒྱ་ནག་གི་ཕྱི་སྲིད་དཔོན་རིགས་མི་རབས་འདིས་ཞི་ཅིན་ཕིང་གི་ཕྱི་འབྲེལ་བསམ་བློའི་ཉམས་ཞིབ་ཟེར་བ་ཤུགས་ཆེན་སྒྲོག་པ་ལས་དོན་དངོས་ཞིབ་བསྡུར་བྱེད་པའི་ཐད་སྣང་མེད་བཞག་སྟེ། གཙོ་བོ་ཕྱི་ཕྱོགས་ལ་རྒྱ་ནག་དྲིལ་བསྒྲགས་བྱེད་ཅི་ཐུབ་ལྟ་གི་ཡོད་ཟེར། 大外宣的核心重点很大一个程度其实是大内宣，它其实是要 དོན་དངོས་ཅི་འདྲ་ཡིན་པ་རྩ་བ་ནས་དོ་སྣང་བྱེད་ཀྱི་ཡོད་པ་མ་རེད། ཕྱི་ཕྱོགས་ལ་ཤུགས་ཆེན་དྲིལ་བསྒྲགས་བྱེད་པ་དེའི་གཙོ་སྙིང་ནི་ནང་ཁུལ་དྲིལ་སྒྲོག་རེད། ཁོང་ཚོས་ཨ་མི་རི་ཀའི་སྐོར་ཇི་ཙམ་ནག་པོ་བཟོ་ཐུབ་ན་དེ་ཙམ་གྱིས་རྒྱ་ནག་ནང་ཁུལ་གྱི་མང་ཚོགས་ལ་རྒྱ་ནག་དེ་ཅི་འདྲའི་ཡག་པོ་ཡོད་པ་དེ་སྟོན་ཐུབ་ཀྱི་ཡོད་པ་རེད། དེ་བས་གནས་ཚུལ་སྒྲོག་རྒྱུ་ལས་འབྱུང་རྐྱེན་སོགས་ལ་ཞིབ་འཇུག་བྱེད་ཀྱི་མེད་ལ། འདི་ནི་ཐེངས་དང་པོ་མ་རེད་ལ་མཐའ་མ་དེ་ཡང་ཡིན་མི་སྲིད་ཟེར། དེ་མིན་གནས་ཚུལ་ནང་ཀྲའོ་ལི་ཅན་ནས་རྒྱལ་སྤྱིའི་སྤྱི་ཚོགས་དྲ་ལམ་དུ་གནས་ཚུལ་རྫུན་མ་སྤེལ་བ་དེ་གོང་ཞུས་ཀྱི་འདི་ཐེངས་དང་པོ་མ་ཡིན་པར། ཕྱི་ལོ་2020་ལོའི་ཕྱི་ཟླ་3་པར་ཀྲའོ་ལི་ཅན་གྱིས་ཊི་ཝི་ཊར་དྲ་ལམ་དུ་མི་དམངས་ཉིན་རེའི་ཚགས་པར་ཁང་གིས་སྒྲིག་བཟོ་བྱས་པའི་བརྙན་ཐུང་ཞིག་སྤེལ་ཏེ། ཨི་ཊ་ལིའི་མང་ཚོགས་ནས་ཐོག་ཁང་བར་ཁྱམས་སུ་རྒྱ་ནག་དམར་ཤོག་གི་དང་བླངས་དམག་གི་གླུ་དབྱངས་ཟེར་བ་བླངས་ནས་རྒྱ་ནག་ལ་ཐུགས་རྗེ་ཆེ་ཞུ་གི་ཡོད་ཚུལ་བཀོད་ཡོད། ཡིན་ན་ཡང་ཨི་ཊ་ལི་གི་གསར་འགྱུར་བརྒྱུད་ལམ་ལན་ཁེ་སི་ཊ་ཞེས་པའི་ཕྱི་ཟླ་3་པའི་ཚེས་15་ཉིན་གྱི་གནས་ཚུལ་ནང་། རྒྱ་ནག་གི་དཔོན་རིགས་ནས་ཨི་ཊ་ལིའི་མི་མང་གི་རྒྱབ་ལོགས་ནས་གནས་ཚུལ་རྫུན་མ་སྤེལ་བཞིན་ཡོད་པ་སྐྱོན་བརྗོད་བྱས་འདུག། སུད་སི་རུ་རྟེན་གཞི་བྱས་ཡོད་པའི་རེ་ཀོན་ཆོས་འཁོར་དགོན་གྱིས་འགན་བཞེས་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར། སེ་ཞེས་པའི་ཤེས་ཡོན་སློབ་གསོ་དགོངས་དོན་རྣམས་དམིགས་བསལ་བོད་ཡིག་སློབ་གྲྭ་ཁག་གི་དགེ་རྒན་ཚོ་ལ་སློབ་ཁྲིད་གནང་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། རྒན་ལགས་དང་འགན་འཛིན། བོད་ཡིག་སློབ་གྲྭ་རྒན་ལགས་འགན་འཛིན་35་ཕེབས་ཀྱི་ཡིན་ཟེར་ནས་ང་ཕེབས་ཐུབ་མི་འདུག། ཡིན་ནའི་དེ་རིང་ཕེབས་པ་ཚོ་ཐུགས་དོ་སྣང་དཔེ་གནང་གི་འདུག། ཨ་ནི་དེ་ནང་བཞིན་ཁོ་རང་ཚོ་ཅིག་ཕར་ལོག་ཐད་ནས་ལག་ལེན་བཏང་གནང་ཡས་ཡིན་ཟེར་ནས་གསུང་གི། དེ་སོང་ཙང་ང་རང་དཔེ་བློ་བདེ་པོ་བྱུང་། ཁོ་རང་ཚོ་དེ་རིང་འདིར་ཕེབས་མཁན་ཚོའི་ངོ་ཐོག་རང་ཅིག་སློབ་སྦྱོང་ཡག་པོ་ཐེབས་སོང་ཟེར་གསུང་གི་འདུག། སིའི་ཤེས་ཡོན་སློབ་གསོ་དེ་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆོས་ལུགས་དང་མ་འདྲེས་པའི་སྒོ་ནས་འཛམ་གླིང་ཁྱོན་ཡོངས་ལ་ཆུང་བྱིས་པའི་དུས་ནས་ཡ་རབས་སྤྱོད་བཟང་གི་བཟང་པོའི་སློབ་གསོ་གོང་འཕེལ་གཏོང་ཐབས་ཀྱི་སློབ་ཚན་གལ་འགངས་ཆེ་ཤོས་ཤིག་ཡིན་ཙང་། སུད་སི་ནང་རེ་ཀོན་ཆོས་འཁོར་དགོན་ནས་འགན་ཁག་བཞེས་ཏེ་བོད་རིགས་ཚོའི་ཁྲོད་སློབ་ཁྲིད་གནང་པ་དང་ཆབས་ཅིག་སུད་སི་ཡུལ་མི་ཚོར་སློབ་ཁྲིད་གནང་པའི་བརྒྱུད་རིམ་གྱི་ཁྲོད་དོ་སྣང་གནང་མཁན་ཤིན་ཏུ་ཡག་པོ་འདུག་ཅེས་ཁོང་གིས། དེས་ན་ང་རང་སྒེར་གྱི་ལས་ཀ་དེ་ཡང་ད་བན་མཐོ་རིམ་སློབ་གྲྭ་ཅིག་ཡོད་རེད་པ། མཐོ་རིམ་སློབ་གྲྭ་ལས་ཀ་དེ་ཡིན་དུས་དགེ་རྒན་འགན་འཛིན། འདི་ནང་བཞིན་དེ་སུད་སི་སློབ་གྲྭ་ཁག་དོ་སྣང་བྱེད་མཁན་སློབ་གྲྭ་ཆ་ཚང་དཔེ་ཕྲུ་གུ་200་500་ཡོད་པ་འདི་དོ་སྣང་ཞེ་དྲག་གནང་གི་འདུག། སིའི་ཤེས་ཡོན་སློབ་གསོ་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཕྲལ་ཕུགས་རྒྱང་གསུམ་ལ་དགོངས་བཞེས་མཛད་པའི་རླབས་ཆེན་གྱི་དགོངས་གཞི་ཞིག་ཡིན་ཙང་། བྱིས་པ་གཅིག་པོ་མིན་པར་ཕ་མ་ཚོས་ཀྱང་ཉམས་ལེན་སློབ་སྦྱོང་གནང་རྒྱུ་དེ་ཤིན་ཏུ་གལ་འགངས་ཆེན་པོ་འདུག་ཅེས་དང་། དེ་བཞིན་སིའི་ཤེས་ཡོན་སློབ་གསོའི་ཆ་ཤས་བཞེས་མཁན་བན་གཟའ་མཇུག་བོད་ཡིག་སློབ་གྲྭའི་དགེ་རྒན་ངག་དབང་ཚེ་བརྟན་ལགས་སུ་སློབ་སྦྱོང་གནང་པའི་བརྒྱུད་རིམ་གྱི་ཁྲོད་ཕན་ཐོགས་ཇི་བྱུང་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་དེ་རིང་དམིགས་བསལ་གྱི་ང་རང་ཚོའི་འདི་བརྗོད་གཞི་འདི་སྒང་ལ་ཡིན་ན། ད་ཕྲུ་གུ་ཚོ་སྒང་ལ་ད་སྙིང་རྗེ་ལྡན་པའི་འཛིན་ཁང་ཅིག་བསྐྲུན་ཡས་ཀྱི་དེ་འདྲའི་སྒང་ལ་རེད་དོ། དེ་འདྲ་ཡིན་དུས་ཙམ་པ་སྤྱི་བཏང་ནས་ང་རང་ཚོ་བོད་པའི་ནང་ལ་སྙིང་རྗེ་ལབ་ཡས་དེ་ང་ཚོའི་རྒྱུད་ལ་ཡོད་པ་ཅིག་རེད། ནམ་རྒྱུན་ཡིན་ན་ང་རང་ཚོ་གི་ད་ཆོས་ཕྱོགས་ཐོག་ནས་སྙིང་རྗེ་དང་ནམ་རྒྱུན་གྱི་སྤྱི་བཏང་གི་སྙིང་རྗེ་ཅིག་ཁུར་ནས་འགྲེལ་བཤད་རྒྱག་དགོས་རེད་བ། ད་ཡིན་ནའི་དེ་རིང་ཁོང་ཚོས་ཀྱི་འདི་ཆོས་ལུགས་དང་མ་འདྲེས་པའི་གི་བཟང་སྤྱོད་དེ་འདྲའི་ཐོག་ལ་ནི་སྙིང་རྗེ་ལྡན་པའི་འཛིན་ཁང་ཅིག་བསྐྲུན་དགོས་རེད་ལབ་དུས་ཙམ་པ་འདི། སིའི་ཤེས་ཡོན་སློབ་གསོ་ཟབ་སྦྱོང་བྱས་པ་བརྒྱུད། འབྱུང་འགྱུར་ཕྲུ་གུ་ཚོར་སློབ་ཁྲིད་བྱེད་སྐབས་བྱམས་བརྩེ་ལྡན་པའི་སྒོ་ནས་སློབ་ཁྲིད་བྱེད་རྒྱུའི་ཐབས་ལམ་གསར་པ་ཞིག་རྙེད་བྱུང་ཅེས་གསུངས་པའི་རྗེས། སོ་ལ་ཏོ་ནོ་གཟའ་མཇུག་བོད་ཡིག་སློབ་གྲྭའི་དགེ་རྒན་བདེ་སྐྱིད་ལགས་ནས་དགོངས་ཚུལ་གསུངས་དོན་དུ། གཉིས་པ་དེ་ངས་ད་གིན་ཞུ་བ་ནང་བཞིན་རེད། དམའ་འབེབས་གཏོང་མི་ཆོག་ལབ། ཕྲུ་གུ་ཕར་ཚུར་ལ་ཡ་དམའ་འབེབས་བཏང་ན་ཨ་ནི་མ་ཤེས་པ་རེད། ནོར་འཁྲུལ་བྱས་ན་ཞེད་སྣང་བྱུང་གི་རེད་བ། འདི་མ་ཡོང་ཡ་བྱས། དྲི་བ་གང་རུང་གཏོང་ཆོག་ལབ། དྲི་བ་ག་འདྲས་ཡིན་ནའི་ཞེས་བཏང་ཆོག་རེད། སིའི་ཤེས་ཡོན་སློབ་གསོའི་དགོངས་དོན་སློབ་ཁྲིད་གནང་པའི་ལམ་ནས་འབྱུང་འགྱུར་སློབ་མ་ཚོར་སློབ་ཁྲིད་གནང་པའི་སྐབས་བྱམས་བརྩེའི་དཔལ་ཡོན་གོང་འཕེལ་བཏང་པའི་སྒོ་ནས་སློབ་ཕྲུག་སྐྱེ་སྟོབས་ཞན་པ་ཚོར་རོགས་རམ་དང་ཆབས་ཅིག་སྤྲོ་སྣང་ལྡན་པའི་འཛིན་ཁང་ཞིག་བསྐྲུན་ཐབས་ཀྱི་ཆེད་དགེ་རྒན་རྣམས་བསམ་གྲོས་ཞིབ་བསྡུར་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་རབ་སྒང་ཚེ་ཕུན་གྱིས་ཛུ་རིག་མཐོ་རིམ་སློབ་གྲྭའི་ནང་ནས་ཞུ་གི་ཡོད། དགའ་ལྡན་ཕོ་བྲང་ཡིག་ཚང་ནས་བཀའ་ཡིག་ཕེབས་དོན་བཞིན་རྒྱལ་བའི་སྐུ་ཕྱྭའི་མཛད་འཕྲིན་རྒྱས་པ་དང་བོད་འབངས་བདེ་ཐབས་སུ་དམིགས་ཏེ། བསང་གསོལ་དང་། རླུང་རྟ་དར་འཛུགས། སྲོག་བླུ། ངན་སློང་ཟས་སྦྱིན། བྱིས་སྟོན་སོགས་གནང་དགོས་པ་ཕེབས་འདུག། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ནས་ཕྱི་ཟླ་2་པའི་ཚེས་7་ཉིན་རིས་མེད་དགོན་སྡེ་ཁག་དང་སེར་སྐྱ་མང་ཚོགས་ལ་གསལ་བསྒྲགས་ཤིག་སྤེལ་ཡོད་པའི་ནང་། དགའ་ལྡན་ཕོ་བྲང་ཡིག་ཚང་ནས་བཀའ་ཡིག་ཕེབས་དོན་བཞིན། རྩིས་འབྲས་དང་ལྷ་བླའི་བཀའ་ལུང་དགོངས་དོན། རྒྱལ་བའི་སྐུ་ཆ་མཛད་འཕྲིན་རྒྱས་པ་དང་། བོད་འབངས་བདེ་ཐབས་སུ་དམིགས་ཏེ། བོད་ཟླ་དང་པོའི་ནང་ཚུད་ལ་བོད་མིའི་སྡོད་སྒར་སོ་སོ་ནས་རྟེན་ཁྲུས་ཡིད་ཁྲུས་དང་འབྲེལ་བསང་གསོལ་དང་རླུང་རྟ་དར་འཛུགས། སྲུང་མ་སྤྱི་གི་འཕྲིན་སྐུལ། རང་རང་གི་ཁེ་དཔག་གནས་སྟངས་ལ་གཞིགས་པའི་ས་གནས་སོ་སོའི་འགོ་འཛིན་ཁྱབ་ཁོངས་ཚོགས་སྐྱིད་སྡེ་ཁག་ཐུན་མོང་གི་སྲོག་བླུ་དང་ངན་སློང་ལ་ཟས་སྦྱིན། བྱིས་སྟོན་ཏེ་བྱིས་པ་ལ་གསོལ་ཚིགས་གཏོང་བའམ་ཡང་ན་ངན་པ་ཕྱོགས་ཕྱོགས་དགེ་འགྲེམས་དང་གང་ཐུབ་དགེ་སྐུལ་ཐུབ་ཚེ་སྤྱི་སྒེར་གཉིས་ཕན་ཡོང་བ་སྙམ་ཞེས་བཀའ་ལུང་ཕེབས་ཡོད་པ་གསལ་བསྒྲགས་ནང་བཀོད་འདུག། ཨ་མེ་རི་ཀའི་ནིའུ་ཡོག་རུ་ཡོད་པའི་ཧི་མ་ལ་ཡའི་དཔེ་མཛོད་ཁང་དུ་ལོ་སར་གྱི་འདུན་པ་ཞེས་པའི་བོད་ཀྱི་ལོ་སར་དང་འབྲེལ་བའི་མཆོད་བཤམས་གཙོ་བོར་གྱུར་པའི་ཅ་དངོས་འགྲེམས་སྟོན་གྱི་ཚོང་འདུས་ཤིག་གོ་སྒྲིག་བྱས་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། རིག་གཞུང་གི་འགྲེམས་སྟོན་དང་དེ་དང་མཉམ་དུ་ཚོང་འདུས་ཅིག་འདུག་སེ་ཁ་སོ་ལ་གོ་སྒྲིག་ཞུས་ཡོད་རེད། ད་དེའི་དམིགས་ཡུལ་གཙོ་བོ་རུ་དེ་ག་རེ་ཞུས་པ་ཡིན་ན། ད་ང་རང་ཚོ་གཅིག་གི་བོད་པའི་ཆོས་དང་རིག་གཞུང་འདི་ད་ག་སོ་རེ་ཅིག་ཉམས་ཆག་དེ་མོ་སོང་ནས་ཤུགས་ཆེན་པོ་འགྲོ་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་རེས་ཀྱི་ང་ཚོའི་འདིའི་ནང་ལ་ཡ་གཙོ་བོའི་དམིགས་ཡུལ་འདྲ་པོ་དེ་ད་ང་ཚོས་དེ་འདྲ་འདི་གཅིག་ཚོང་འདུས་ལ་སྟོན་བཞག་པའི་ཅ་ལག་འདི་གི་ཆ་ཚང་ཅིག་བོད་པའི་རིག་གཞུང་དང་འབྲེལ་བའི་གི་ཅ་ལག་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད། དེ་ཙམ་མ་ཟད་དེ་འདྲ་འདི་ལ་སྟོན་བཞག་པའི་ཚོང་ད་ཅིག་ག་སོ་རེ་ཚོང་འདུས་ཀྱི་ཅ་ལག་འདི་གི་ཆ་ཚང་འགྲེམས་སྟོན་གྱི་རྣམ་པའི་གི་ཐོག་ནས་འདུག་སེ་སྟོན་བཞག་རེད། ད་འདི་དམིགས་ཡུལ་གཙོ་བོ་དེ་ག་རེ་ཞེ་ན། སྤྱི་བཏང་ང་ཚོ་ཟླ་སྣང་གི་ཐེབས་རྩ་ལ་ཡ་ད་དམིགས་ཡུལ་ཆེན་པོ་ལྔ་ཙམ་ཞིག་ཡོད་བསྡད་པ་རེད། ཨ་ནི་དེ་ལ་ཡ་སློབ་གསོ་རེད། འཕྲོད་བསྟེན་རེད། རིག་གཞུང་རེད། སྐད་ཡིག་རེད། ད་ག་ནང་བཞིན་ཉམ་ཐག་གི་དབུལ་སྐྱོབ་ཟེར་བ་དེ་འདྲས་ཀྱི་ཆེད་དུ་ཡོད་པའི་ནང་ནས་ཆ་ཤས་གཅིག་རེད། བྱས་ཙང་ད་ད་རེས་ཀྱི་ལོ་གསར་དེ་སླེབས་ལ་ཉེ་བའི་དུས་ཚོད་ལ་ཡ་ད་ང་ཚོས་ཅིག་འདི་འདྲས་ཀྱི་འགྲེམས་སྟོན་ཅིག་སྟོན་བྱས། དམིགས་བསལ་འདྲ་པོ་གཙོ་བོ་དེ་ང་རང་ཚོ་ཕྱི་རྒྱལ་ལ་ཡ་ཨ་ནི་སྐྱེས་པའི་གཞོན་སྐྱེས་ཚོ་ལ་ཡ་བོད་པའི་ལོ་གསར་ཟེར་ནས་ད་ག་འདྲ་ཞིག་བཏང་གི་ཡོད་པ་དང་། བོད་པའི་ལོ་གསར་ལ་ཡ་བོད་པའི་གི་ད་ཅིག་ག་རེ་ཟེར་དགོས་རེད། རིག་གཞུང་ཟེར་ཡ་དེ་ག་འདྲ་ཞིག་ཡིན་མིན། བོད་པའི་ཅ་དངོས་དེ་ཚོ་ད་ག་འདྲ་ག་འདྲ་ཞིག་ཡིན་མིན། དེའི་མིང་དང་དེ་ཚོ་ཅིག་མང་པོ་ཅིག་ངོ་སྤྲོད་བྱེད་ཡག་གི་ཆེད་དུ་འདུག་སེ་སྟོན་པ་རེད། འགྲེམས་སྟོན་གྱི་རྣམ་པ་དེ་འདུག་སེ་རེད། ད་དེ་དང་མཉམ་དུ་དེ་ད་ང་ཚོ་འདི་ལ་ཡོད་པའི་གི་ཨ་ནི་ཧི་མ་ལ་ཡའི་རིག་གཞུང་ལྟེ་གནས་ཁང་གི་འདི་ལ་ཡང་ང་ཚོ་དཔེ་མཛོད་ཁང་ཡོད་བསྡད་པ་རེད། དཔེ་མཛོད་དེ་ལོ་གཅིག་ཞག་མ་360་ཆ་ཚང་ཞིག་འདུག་ཟེར་ནས་ད་ང་ཚོ་སྒོ་ཕྱེ་ནས་བསྡད་བསྡད་ཀྱི་ཡོད་རེད། རིན་མེད་ཀྱི་ཐོག་ནས་འདུག་ཟེར་ནས་ད་བོད་པ་ང་རང་ཚོ་ཅིག་ནིའུ་ཡོག་ཁུལ་ལ་ཡོད་པའི་བོད་པ་ཚོ་རེད། བོད་པ་མ་ཡིན་པ་རེད། བོད་པའི་ཆོས་དང་རིག་གཞུང་ལ་དགའ་ཞེན་ཡོད་པའི་མི་མང་པོ་ཅིག་དེ་དཔེ་ཆ་ལྟ་ག་ཡོང་ས་འདུག་ཟེར་ཡོང་དུས། ཡང་ཁོའི་ཅིག་ག་རེ་ཟེར་དགོས་རེད། ད་ཁང་པའི་ཁང་གླ་ཟེར་ནའི་རེད། འགྲོ་སོང་རེད། དེ་འདྲ་ལ་ཡང་དེ་ཕན་ཐོགས་ཡོང་ཡག་གི་ཆེད་དུ་ཨ་ནི་དེ་འདྲ་ཚོང་འདུས་དེ་འདུག་ཟེར་ནས་སྟོན་བཞག་པ་རེད། ད་ཐེངས་ལོ་གསར་གྱི་འདུན་པ་ཞེས་པའི་འགྲེམས་སྟོན་དང་། ཚོང་འདུས་དེའི་ཡོང་འབབ་གཙོ་བོ་དེ་ཧི་མ་ལ་ཡའི་དཔེ་མཛོད་ཁང་གི་འགྲོ་སོང་ཆེད་དུ་གཏོང་རྒྱུ་ཡིན་པའི་སྐོར་འགྲེལ་བརྗོད་གནང་སོང་། བོད་མི་འདུས་སྡོད་བྱེད་སའི་ནིའུ་ཡོག་གི་ཁུན་སི་ས་གནས་སུ་བཙུགས་པའི་ཧི་མ་ལ་ཡའི་དཔེ་མཛོད་ཁང་འདིར། བོད་ཀྱི་བཀའ་བསྟན་གཙོ་བོ་གྱུར་པའི་དེང་རབས་ཀྱི་རྩོམ་དེབ་སོགས་སྣ་ཚོགས་འཛོམས་ཡོད་པ་མ་ཟད། རྒྱུན་ལྡན་ནས་དཔེ་དེབ་ལྟ་ཀློག་བྱེད་མཁན་ཚོས་རིན་མེད་ཐོག་ལོངས་སུ་སྤྱོད་ཆོག་གི་ཡོད་པ་དང་། དེ་བཞིན་གཟའ་ཉི་མ་བོད་ཡིག་འཛིན་གྲྭ་ཞིག་ཀྱང་དཔེ་མཛོད་ཁང་དུ་གོ་སྒྲིག་བྱེད་བཞིན་ཡོད་པ་རེད། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། ཨ་མི་རི་ཀའི་མ་རི་ལན་ཌ་མངའ་སྡེའི་སློབ་གྲྭ་འགྲིམ་བཞིན་པའི་བོད་རིགས་གཞོན་སྐྱེས་བསྟན་འཛིན་རང་གྲོལ་ལགས་ལ་འཛམ་གླིང་གི་རྟོག་བཟོ་དང་གསར་གཏོད་ཀྱི་རི་མོའི་སྒྱུ་རྩལ་འགྲན་བསྡུར་ཁྲོད་དུ་གཟེངས་རྟགས་ཐོབ་འདུག། བསྟན་འཛིན་རང་གྲོལ་ལགས་ནི་རང་ལོ་18་ཡིན་པ་དང་རྒྱ་གར་ནས་སྐྱེས་ཤིང་། རང་ལོ་4་ལ་སོན་དུས་ཕ་མ་དང་མཉམ་དུ་ཨ་རིར་ཡོང་ནས་ཨ་མི་རི་ཀའི་མ་རི་ལན་ཌའི་མངའ་སྡེའི་མ་གོ་མོ་རི་རྫོང་གི་སློབ་གྲྭ་ཆུང་འབྲིང་འགྲིམས་ཏེ། སློབ་འབྲིང་གི་རི་མོ་ཆེད་སྦྱོང་ནང་ཡིག་རྒྱུགས་འཕྲོད་ནས་ད་ལྟའི་ཆར་ཆེད་སྦྱོང་བྱེད་བཞིན་ཡོད་འདུག། བསྟན་འཛིན་རང་གྲོལ་ལགས་ནི་ཆུང་དུས་ནས་རི་མོ་དགའ་མོས་ཆེ་མཁན་ཞིག་ཡིན་པ་དང་། ཆུང་དུས་སྐབས་སུ་སློབ་གྲྭ་ཡོངས་ཀྱི་རི་མོའི་འགྲན་བསྡུར་ཁྲོད་ཨང་དང་པོ་བླངས་མྱོང་ལ། ཐེངས་འདིར་ཨ་རིའི་ལོས་ཨན་ཇེ་ལེ་སི་རྟེན་གཞི་བྱས་ཡོད་པའི་འཛམ་གླིང་གི་རྟོག་བཟོ་དང་གསར་གཏོད་ཀྱི་རི་མོའི་སྒྱུ་རྩལ་འགྲན་བསྡུར་གྱི་གཟེངས་རྟགས་ཐོབ་མཁན་མི་གྲངས་12་བྱུང་ཡོད་པའི་ནང་གི་གཅིག་ཡིན་པ་དང་། ཁོང་ནི་ལོ་ན་ཆུང་ཤོས་དེ་ཡིན་འདུག། སྤྱི་ཟླ་4་པའི་ཚེས་4་ཉིན་གཟེངས་རྟགས་ཀྱི་མཛད་སྒོ་དེ་འཛམ་གླིང་དུ་སྐད་གྲགས་ཆེ་བའི་ཧོ་ལི་ཝུ་ཌི་ཚོགས་ཁང་ནང་འཚོགས་རྒྱུ་ཡིན་འདུག། འཛམ་གླིང་གི་རྟོག་བཟོ་དང་གསར་གཏོད་ཀྱི་རི་མོའི་སྒྱུ་རྩལ་འགྲན་བསྡུར་གཟེངས་རྟགས་ཞེས་པ་འདི་ནི་འཛམ་གླིང་གི་ས་ཁུལ་གང་སར་ཡོད་པའི་རི་མོ་བ་རྣམས་ཀྱིས་རང་འདོད་ཀྱིས་མཉམ་ཞུགས་ཆོག་པའི་རྩོམ་རིག་སྒྱུ་རྩལ་གྱི་རྩོམ་སྟེགས་ཤིག་ཡིན་འདུག་ལ། མཉམ་ཞུགས་བྱེད་མཁན་གྱི་བརྩམས་ཆོས་དག་ལ་ཚད་དང་ལྡན་པའི་དཔྱད་བརྗོད་པ་དག་གིས་འདེམས་སྒྲུག་བྱེད་ཀྱི་ཡོད་པའི་གཟེངས་རྟགས་ཤིག་ཡིན་འདུག། འབྲས་ལྗོངས་གནས་སྡོད་བོད་ཀྱི་སྲོལ་རྒྱུན་ལྷ་བྲིས་སྒྱུ་རྩལ་བ་མཁའ་འགྲོ་དབང་ཕྱུག་བོ་དྷི་ཡ་ལགས་སུ་རྒྱ་གར་གྱི་པདྨ་ཤྲཱི་གཟེངས་རྟགས་གནང་གཏན་འཁེལ་ཡོད་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ལོ་ལྟར་རྒྱ་གར་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་པའི་ཉིན་མོ་དང་སྟབས་བསྟུན། རྒྱ་གར་གྱི་སྲིད་བློན་མཆོག་ནས་མང་ཚོགས་ཁྲོད་ཤེས་ཡོན། སྒྱུ་རྩལ། རྩེད་སྣ་འགྲན་བསྡུར་བ། ཚན་རིག་དང་བཟོ་སྐྲུན་ལས་རིགས། དེ་བཞིན་ཆོས་ཕྱོགས་ཀྱི་ཐོག་ནས་སྤྱི་ཚོགས་ལ་ཕན་པའི་ཞབས་འདེགས་བསྒྲུབས་པ་ལ་ངོས་འཛིན་གྱི་ཚུལ་དུ། སྤྱི་དམངས་གཟེངས་རྟགས་པདྨ་ཤྲཱི་ཞེས་པ་དེ་འབུལ་སྲོལ་ཡོད་པ་བཞིན། འདི་ལོའི་གཟེངས་རྟགས་བཞེས་མཁན་ཁྱོན་128་ཡོད་པའི་ཁྲོད། རྒྱ་གར་བྱང་ཤར་འབྲས་ལྗོངས་གནས་སྡོད་སྲོལ་རྒྱུན་ལྷ་བྲིས་སྒྱུ་རྩལ་བ་ མཁའ་འགྲོ་དབང་ཕྱུག་བྷོ་ཊི་ཡ་ལགས་ལ་པདྨ་ཤྲི་གཟེངས་རྟགས་གནང་གཏན་འཁེལ་ཡོད་པའི་གཞུང་འབྲེལ་གསལ་བསྒྲགས་གནང་ཡོད་འདུག། མ་སྲིད་ཀྱི་ཧ་ལས་པའི་གི་ང་དགའ་ཚོར་ཆེན་པོ་བྱུང་། དེ་ནས་ང་ད་སེན་ཊྲལ་གོ་མེན་དབུས་གཞུང་ལ་དཔེ་མ་སྲིད་ང་ཐུགས་རྗེ་ཆེ་ཟེར་ང་ཞུ་ཡ་ཡིན། སྙིང་ཐག་པ་ནས་འདི་ག་ཧ་ལས་པ་ཅིག་དེ་ནས་ང་ཚོའི་རང་གི་ས་གནས་གཞུང་གི་ང་རང་ཚོ་འབྲས་ལྗོངས་ཀྱི་ས་གནས་གཞུང་གི་སྲིད་བློན་འདི་ཅིཕ་མི་ནིས་ཊར་གོ་ལེ་སབ། པི་ཨེས་གོ་ལེ་སབ་ཁོང་གིས་ང་ལ་འདི་ཞལ་པར་ཐོག་ནས་ཐད་ཀར་དུ་ང་ལ་ག་ཚོད་ཕོན་ནང་ཚུད་ཁྱེད་རང་ལ་ང་བཀྲ་ཤིས་བདེ་ལེགས་ཡོད་ཟེར་གསུང་གི་འདུག་པས། དཔེ་མ་སྲིད་དགའ་ཚོར་ཆེན་པོ་རེད་དེ། གོ་ལེ་སབ་ང་ཚོའི་གི་ཅིཕ་མི་ནིས་ཊར་ལ་དཔེ་མ་སྲིད་ཐེང་སི་ཞུ་ཡ་ཡིན། དཔེ་མ་སྲིད་དེ་ནི་ངའི་བསམ་ལ་ང་ཚོའི་གི་ད་ལྟའི་ཅིཕ་མི་ནིས་ཊར་ཁོང་གིས་ང་ཚོའི་ད་ལྟའི་གི་འདི་ལ་ངའི་གི་ད་ལྟའི་འདི་ཐང་ག་སིང་ངེ་ཨར་ཊི་འདི་ལ་འདི་ནང་ལ་ཁོ་རང་གི་ད་ག་ཚོད་རེད། མ་འོངས་པ་ཐུགས་མཉེས་པོ་བྱེད་དང་མ་འོངས་པ་ལ་འདི་ག་ཚོད་བས་ད་ཡར་རྒྱས་གནང་ཡ་དང་སྤུ་གུ་མང་པོ་ལ་ཁོ་རང་གིས་ད་རོགས་རམ་གནང་མི་ཡོང་གི་བསམ་པ་གི་རེ་བ་ཆེན་པོ་ཅིག་ཡོད་ལགས། འདི་ལོ་རྒྱ་གར་གཞུང་གིས་ཁོང་ལ་པདྨ་ཤྲི་ཞེས་པའི་སྤྱི་དམངས་གཟེངས་རྟགས་འབུལ་བ་དེ་གཙོ་བོ་ཁོང་ནས་མི་ཚེ་ཧྲིལ་པོར་ལོ་ངོ་བརྒྱ་ཕྲག་མང་པོའི་རིང་གི་ལོ་རྒྱུས་ལྡན་པའི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་ཆེད་དུ་སྐུ་ངལ་འཛེམས་མེད་བསྐྱོན་པར་ངོས་འཛིན་གྱི་ཚུལ་དུ་ད་རེས་ཀྱི་གཟེངས་རྟགས་དེ་ཕུལ་བ་ཞིག་རེད་འདུག། ཁོང་ལ་ད་རེས་དེ་ལྟ་བུའི་གཟེངས་རྟགས་ཐོབ་པ་ནི་གཙོ་བོ་ཁོང་གི་ཕ་མ་དང་ལྷ་བྲིས་དགེ་རྒན་ཚོའི་ཐུགས་རྗེའི་བཀའ་དྲིན་དང་ལྷག་པར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བྱིན་རླབས་ལ་བརྟེན་ནས་ཡིན་སྐོར་ཁོང་ནས་གསུང་གི་འདུག། ང་རང་རྟག་པར་ཡིད་བཞིན་ནོར་བུ་ལ་གསོལ་བ་བཏབ་ཀྱི་སྐུ་ཚེ་ཞབས་པད་དུ་རྒྱུན་དུ་རེད། ད་སྤྱན་རས་གཟིགས་སྤྲུལ་པ་རིན་པོ་ཆེ་གི་སྐུ་མདུན་ཡིད་བཞིན་ནོར་བུ་གི་ཐུགས་རྗེ་ཡིན་གྱི་རེད་བསམ་གི། འདི་ང་རང་འདི་ག་ཐོབ་སྲིད་ཀྱི་མ་རེད། འདི་སྐུ་མདུན་ཡིད་བཞིན་ནོར་བུ་ག་ཚོད་པའི་བྱང་ཆུབ་སེམས་དཔའ་འཛམ་བུ་གླིང་ལ་ཐུགས་འདི་ག་ཚོད་ཀྱི་སྤྱན་རས་གཟིགས་ཀྱི་དེ་གི་ང་རང་རྟག་པར་ཞིག་སྐུ་མདུན་ཡིད་བཞིན་ནོར་བུ་གསོལ་བ་བཏབ་བཏབ་པ་སྐུ་ཚེ་ཞབས་པད་བཏབ་ཀྱི་དེའི་ཐུགས་རྗེ་རེད་བསམ་གི། འདི་སྐུ་མདུན་ཡིད་བཞིན་དེ་ཞུ་ཡ་ཡིན་ལགས། མཁའ་འགྲོ་དབང་ཕྱུག་ལགས་ཀྱིས་འབྲས་ལྗོངས་བལ་ཡུལ་དང་ལ་དྭགས་ཁུལ་གྱི་དགོན་ཁག་མང་པོའི་ནང་སྐུ་ཐང་དང་ལྡེབས་རིས་སོགས་བཞེངས་མྱོང་ཡོད་པ་མ་ཟད། ཁོང་ནས་དུས་ཚོད་ནམ་བྱུང་ལ་བོད་རིགས་དང་ས་གནས་ཀྱི་ཧི་མ་ལ་ཡའི་གཞོན་སྐྱེས་300ལྷག་ལ་རིན་མེད་ཐོག་སྲོལ་རྒྱུན་གྱི་ལྷ་བྲིས་སྒྱུ་རྩལ་ཐོག་སློབ་སྦྱོང་ཕུལ་ནས་ད་ཆ་ཁོང་ཚོ་ལྷ་བྲིས་སྒྱུ་རྩལ་ཐོག་སོ་སོའི་མི་ཚེའི་མདུན་ལམ་བཟང་པོ་ཞིག་བསྐྲུན་ཐུབ་པ་བྱུང་ཡོད་འདུག། ང་རང་ཚོ་གི་འབྲས་ལྗོངས་ཀྱི་འདི་ན་ལ་མི་རིགས་ཚང་མ་ལ། ད་བྱས་ན་བོ་ཊེ། ལེབ་ཅ། ཏ་མང་། ཆེ་ཏི་རི། ར་ཡི་ཚང་མ་ལ་ངེད་ཀྱིས་བསླབ་བྱུང་། ཨ་ནི་ལ་དྭགས་ལ་སོགས་པ་འདི་འདྲས་བྱས་ནས་ང་རང་ཧི་མ་ལ་ཡའི་ཡུལ་གྱི་མི་མང་པོ་ཅིག་ལ་ད་300ལྷག་ཙམ་རེད། ད་དེ་གའི་མང་པོ་ཅིག་ག་པར་ག་པར་ཡོད་ན་ཧ་གོ་གི་མི་འདུག། དེ་འདྲས་མང་པོ་བསླབ་པའི་དཀྱིལ་ན་ནང་ནས་ཁ་ཤས་དཔེ་ཡག་པོ་བྱུང་བ་རེད། ཡིན་ན་ཡང་ངས་ད་ལྟ་ཨ་ནུ་གོ་ཐོས་ལ་བྱས་ན། ཚང་མ་ཚང་མ་སོ་སོ་སོའི་རྐང་པའི་སྒང་ལ་ལངས་ཐུབ་པ་བྱས་པའི་གི་དེ་འདྲའི་གནས་ཚུལ་མང་པོ་ཅིག་དང་། མཁའ་འགྲོ་དབང་ཕྱུག་ལགས་ཕྱི་ལོ་1959ལོར་ནུབ་འབྲས་ལྗོངས་དགེ་ཤིང་ནང་གི་ས་སྐྱོང་ཞེས་པའི་ས་གནས་སུ་ཡབ་སྐྱབས་རྗེ་སྲས་སྒྲུབ་གདུང་འཛིན་འཇིགས་མེད་དབང་ཕྱུག་རིན་པོ་ཆེ་མཆོག་དང་ཡུམ་ཆོས་ཉིད་སྒྲོལ་དཀར་གཉིས་ཀྱི་སྲས་སུ་འཁྲུངས་ཡོད་འདུག། ཁོང་ཆུང་དུས་ནས་བོད་ཀྱི་རི་མོ་སོགས་བྲི་རྒྱུར་དོ་དབྱིངས་དང་དགའ་མོས་ཆེན་པོ་གནང་མཁན་ཞིག་ཡིན་དུས། ཁོང་གི་ཡབ་དམ་པའི་བཀའ་དགོངས་ལྟར་བོད་ཀྱི་ལྷ་བྲིས་སྒྱུ་རྩལ་བ་ཕུན་ཚོགས་བཟང་པོ་དང་གཞན་ལྷ་བྲིས་མཁས་དབང་དུ་མའི་དྲུང་ནས་ལྷ་བྲིས་སྒྱུ་རྩལ་གྱི་གཞུང་ལུགས་དང་སྲོལ་རྒྱུན་གྱི་ཕྱག་རྒྱུན་བཟང་པོ་རྣམས་སློབ་གཉེར་གནང་ཡོད་པ་རེད་འདུག། བོད་ཀྱི་ལྷ་བྲིས་མཁས་པ་ཅིག་དཔེ་མ་སྲིད་མཁས་པ་ཅིག་ཁོང་མ་གིའི་བཀའ་བློན་ཕང་ལ་ཡོད་རེད། ང་ཚོ་འབྲེལ་བ་ཞེ་དྲག་ཡོད་རེད། མཚམས་མཚམས་ངའི་རྩ་དེ་འདྲ་ང་ཚོ་འབྲེལ་བ་ཅིག་ངས་ཁོ་རང་ལ་ངེད་ཀྱི་ཅིག་ཕར་དེ་དེ་ནས་མ་གིའི་ལོ་མང་པོ། ཆེན་མོ་ཕུན་ཚོགས་བཟང་པོ་ལགས་ཟེར་དེ་འདྲས་སུ་བྱ་ཆེན་མོ་ཕུན་ཚོགས་ལ་དཔེ་མཁས་དྲགས། དེ་འདྲས་ལོ་མང་པོ་བཀའ་དེ་དེ་ནས་ཡང་ཕ། ཡང་གཅིག་ཡོད་རེད། བཀའ་ན་ཚོ་ཕ་གི་ཡང་རྡོ་རྗེ་གླིང་སྒུམ་ཟེར་ས་དེ་ཡང་དགུང་ལོ་བགྲེས་པོ་ཞིག་དུ་རུ་ཏོག་ཙེ་ཅིག་ཡང་སྦྱངས་པ་རེད། ཁོང་ནི་འདི་ལོ་འབྲས་ལྗོངས་ཁུལ་ནས་པདྨ་ཤྲིའི་གཟེངས་རྟགས་ཐོབ་མཁན་གཅིག་པོ་དང་ལྷ་བྲིས་སྒྱུ་རྩལ་ཐོག་དེ་ལྟ་བུའི་གཟེངས་རྟགས་ཐོབ་མཁན་ཐོག་མ་དེ་ཆགས་ཀྱི་ཡོད་འདུག། འདི་ལོ་སྔོན་མ་དང་མི་འདྲ་བར་རྒྱ་གར་གཞུང་ནས་ཧི་མ་ལ་ཡའི་མི་རིགས་མང་པོ་ཞིག་ལ་པདྨ་ཤྲིའི་གཟེངས་རྟགས་ཕུལ་ཡོད་འདུག་པས། དེའི་ཁོངས་ནས་ལ་དྭགས་ནས་སྐུ་ཞབས་ཚེ་རིང་རྣམ་རྒྱལ་ལགས་ལ་སྒྱུ་རྩལ་དང་ཨ་ཁོ་ནི་ཨ་སྐར་ཨ་ལི་བ་ཤྲད་ལགས་ལ་ཤེས་ཡོན་དང་རྩོམ་རིག། དེ་བཞིན་ཨ་རུ་ན་ཅལ་རྟ་དབང་དགོན་པའི་མཁན་ཟུར་གུ་རུ་སྤྲུལ་སྐུ་ལགས་ལ་ཆོས་ཕྱོགས་དང་འབྲས་ལྗོངས་ནས་མཁའ་འགྲོ་དབང་ཕྱུག་ལགས་ལ་སྒྱུ་རྩལ་བཅས་ཀྱི་ཐོག་གཟེངས་རྟགས་ཐོབ་ཡོད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། མི་རིགས་འདྲ་མིན་དང་ནང་ཆོས་ཀྱི་ཐོག་ནས་ཅི་ཐུབ་ཀྱི་ཕན་ཐོགས་སྒྲུབ་མཁན་དགའ་ཤར་བཀའ་འགྱུར་བླ་མ་བློ་བཟང་ཆོས་འཕེལ་མཆོག་དགོངས་པ་རྫོགས་ཏེ་ཐུགས་དམ་དུ་བཞུགས་ཡོད་པའི་སྐོར། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དགའ་ལྡན་ཤར་རྩེ་ཉང་རལ་ཁང་ཚན་གྱི་བཀའ་འགྱུར་བླ་མ་བློ་བཟང་ཆོས་འཕེལ་ལམ་ཡོངས་གྲགས་སུ་དགེ་བཤེས་སྟོབས་རྒྱལ་ལགས་ཁོང་ད་ལོ་དགུང་གྲངས་103ཕེབས་ཀྱི་ཡོད་ཅིང་། བར་ལམ་ཁོང་ལ་གཅིན་སྙི་སྙུང་གཞི་ཡོད་པའི་ཐོག་ ཉེ་ཆར་ཁོང་ལ་ཞལ་ལག་མཆོད་པའི་གདམ་ག་མེད་པ་དང་སྐུ་གཟུགས་འགུལ་སྐྱོད་མ་གནང་བར་བརྟེན། གཅིན་སྙིའི་གྲངས་ཚད་འཕར་བ་ལས་མ་ཆག་པའི་རྐྱེན་གྱིས་མཁལ་མའི་བྱེད་ལས་ཉམས་ཏེ། རྒྱ་གར་དར་ཝར་སྨན་ཁང་དུ་སྨན་བཅོས་གནང་ཀྱང་སྐུ་གཟུགས་དྭངས་སྐྱེད་མ་བྱུང་སྟབས། དགེ་བཤེས་ལགས་ཁོང་རང་ཉིད་ཀྱི་ཐུགས་འདོད་ལྟར་ཁང་ཚན་དུ་གདན་ཞུས་ཀྱིས། ཟླ་བ་འདིའི་ཕྱི་ཚེས་1་དང་2་ཉིན་ཞལ་ལག་ཁྱོན་ནས་མ་མཆོད་པར། གཙོ་བོ་དམིགས་པ་ཆོས་ལ་གཏད་དེ་ཁ་འདོན་དགེ་སྦྱོར་ལ་ཐུགས་བརྩོན་གནང་ཞིང་། འདི་ཚེས་3་ཉིན་གྱི་ཞོགས་པ་རྡོ་རྗེ་སྐྱིལ་ཀྲུང་ངང་དགོངས་པ་རྫོགས་ཏེ་ཐུགས་དམ་བཞུགས་ཤིང་། འདི་ཚེས་7་ཉིན་མུ་མཐུད་ཐུགས་དམ་བཞུགས་མུས་ཟིན་པ་རེད་འདུག། དམིགས་བསལ་གྱི་ཅིག་ཕ་གིར་ན་ཚ་ཨ་ར་ཨུ་རུ་དང་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ད་ཅིག་ཞལ་ལག་མ་མཆོད་ཡ་དང་ཨ་ནི་ཉོབ་ཏོ་བྱས་ནས་བཞུགས་བསྡད་རྗེས་ཨ་ནི་དེ་འདྲའི་བྱས་ནས་ཨ་ནི་ཅིག་སྐུ་ཞི་བ་ཞིག་འགྲོ་ཡ་འགྲོ་ཅིག་མ་འདུག་ཅིག་ཨ་ནི་ཕ་གིར་དགོངས་པ་མ་རྫོགས་ལྷ་མོ་ཐུ་བ་ལ་ཡིན་ནས་ལས་ཅིག་པའི་ཁ་འདོན་གནང་བཞུགས་ཨ་ནི་པའི་ཕྱག་གི་པའི་ཨ་ནི་དེ་འདྲས་པའི་ཅིག་ཕྱག་རྒྱ་བཞུགས་ཅིག་ཨ་ནི་བྱེད་གནང་གི་འདུག་འོ་དེ་འདྲས་འདྲ་ཅིག་བྱས་རྗེས་ཨ་ནི་ཅིག་དགོངས་པ་རྫོགས་སྟངས་གནས་སྟངས་འགྲོ་ཅིག་འོ་དེ་འདྲས་རེད་ཤག། དགེ་བཤེས་སྟོབས་རྒྱལ་ལགས་ཁོང་དེ་སྔོན་བཞུགས་སྒར་རྡ་རམ་ས་ལར་སྐུ་གཟུགས་གསལ་ཐང་ངང་བཞུགས་ཡོད་ཀྱང་དེང་སྐབས་རྒྱ་གར་ནང་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་ཡོད་པ་ལ་ལྟོས་མེད་ཀྱིས་གློ་བུར་དུ་དགེ་བཤེས་ལགས་ཁོང་གྲྭ་ཚང་དུ་བསྙེན་བཀུར་ཞུ་རྒྱུ་དང་ཐུགས་སྨོན་གནང་ཆེད་ཕེབས་ཀྱི་ཡིན་པའི་ཐུགས་ཐག་བཅད་པ་གཞིར་བཟུང་གིས་དེ་ལྟར་གནང་ཐུབ་པ་བྱུང་བ་དེ་ཁོང་ཐུགས་ཡིད་ཚིམ་པོ་བྱུང་ཡོད་པའི་འགྲེལ་བརྗོད་གནང་བྱུང་། མར་ཕེབས་ནས་ཨ་ནི་འདི་ནས་མར་ཅིག་ཚོགས་ཆེན་རེད། གྲྭ་ཚང་རེད། དེ་ནས་ཁང་ཚན་རེད། འོ་ད་དེ་ཚོ་ཆ་ཚང་ཨ་ནི་བསྙེན་བཀུར་ཞུས། བསྙེན་བཀུར་ཚང་མ་ཞུས་ཚར་ནས་ཨ་ནི་དཔེ་ང་ད་དཔེ་བློ་བདེ་པོ་ཞེ་པོ་ཅིག་བྱུང་སོང་། ད་ང་རང་བསྙེན་བཀུར་དེ་འདྲ་ཞུས། སྨོན་ལམ་དེ་འདྲ་རྒྱག་ང་རང་འཆར་གཞི་ཡོད། ད་དེ་ག་ཆ་ཚང་ཡག་པོ་ཞེ་པོ་རེད་སོང་ཟེར་ནས་ཨ་ནི་དགའ་ཚོར་ཆེན་པོ་ཞེ་པོ་ཅིག་གནང་གི་འདུག། དགེ་བཤེས་སྟོབས་རྒྱལ་ལགས་ཀྱིས་བོད་པ་དང་རྒྱ་གར་དེ་བཞིན་བལ་པོ་དང་ཕྱི་རྒྱལ་བ་བཅས་མི་རིགས་འདྲ་མིན་མི་ཉུང་བ་ཞིག་ལ་ས་བདག་ཀླུ་གཉན་གྱི་གནོད་པ་གཙོ་བོར་གྱུར་པའི་སེམས་ཁམས་མི་བདེ་བ་དང་གྲིབ་སྐྱོན་ལ་སོགས་པ་ཡུན་རིང་ནས་ནད་གཞིས་མནར་བའི་ནད་པ་རྣམས་ལ་ནང་ཆོས་སྤྱི་དང་ཁྱད་པར་དུ་གསང་སྔགས་ཀྱི་ནུས་མཐུ་ལ་བརྟེན་ནས་བཅོས་ཐབས་གནང་སྟེ། དྲག་སྐྱེད་བྱུང་བ་མང་དག་ཞིག་ཡོད་པའི་ཁོངས་ནས་ད་ལྟ་མོན་གྷོ་གཞིས་གྲོང་གསུམ་པའི་སྨན་རྩིས་ཁང་གི་ཡན་ལག་སྨན་ཁང་གི་སྐར་རྩིས་པའི་ཕྱག་ལས་གནང་བཞིན་པ་ངག་དབང་རྡོ་རྗེ་ལགས། དེ་སྔོན་ལོ་གཅིག་སྐར་མ་རེ་བཞི་ཤར་བའི་སྐབས་སུ་ལས་རོགས་ཚོ་དང་མཉམ་དུ་མཚན་ཆུ་ཚོད་11་ཙམ་ཞིག་ལ་ཆུ་བརྒལ་བར་ཕེབས་ཏེ། སྐབས་དེར་ཁོང་ལ་ཀླུའི་གནོད་པ་བྱུང་བའི་རྗེས་དགེ་བཤེས་སྟོབས་རྒྱལ་ལགས་ཀྱིས་བཅོས་ཐབས་གནང་སྟེ། དྲག་སྐྱེད་བྱུང་ཡོད་སྐོར་གསུངས་གནང་བྱུང་། ཨ་ནི་རྐང་པ་ལ་ཡ་ད་རྦད་དེ་ཀླུ་གི་གནོད་པ་ཤུགས་ཆེན་པོ་བྱུང་བྱས། ད་གང་ཅི་ཉལ་ཁྲི་ནས་ཡར་ལངས་ཡ་མེད་པ་ཅིག་ད་དེ་འདྲའི་གནས་སྐབས་སྐབས་སུ་ཨ་ནི་དགེ་བཤེས་སྟོབས་རྒྱལ་ལགས་བསྟེན་པ་རེད། དགེ་བཤེས་སྟོབས་རྒྱལ་བསྟེན་དུས་ཙམ་པ་ལ་ཡ་དགེ་བཤེས་ལགས་ཀྱིས་ཨ་ནི་ད་ཀླུ་གི་སྔགས་དང་དེ་འདྲས་ཀྱི་རྐྱེན་པས་ཨ་ནི་དྲག་སྐྱེད་ཧ་ལམ་དཔེ་ཡག་པོ་བྱུང་སོང་ཞེས་ཞུ་ཡ་ཡིན། ཨ་ནི་དེ་མིན་པ་བྱས་ང་ཙམ་མ་རེད། ངེད་ཀྱི་ད་དུང་ལས་རོགས་ཡོད་རེད། ཨ་ནི་དེ་འདྲས་ཀྱི་ད་དགེ་བཤེས་སྟོབས་རྒྱལ་ལགས་ཀྱིས་ཡར་བསྟེན་བྱས་ཨ་ནི་དྲག་སྐྱེད་ཧ་ལས་པའི་ཡག་པོ་བྱུང་ཡོད་ཀྱོག་གི་གནས་ཚུལ་དེ་འདྲས་ཡང་ཡོད་རེད། ཡང་དགེ་བཤེས་ལུང་རིགས་ཟླ་བ་ལགས་ཀྱིས་གསུང་ཡ་ལ་དགེ་བཤེས་སྟོབས་རྒྱལ་ལགས་ཁོང་རྒྱུན་དུ་ཉིན་ཞག་ཕྲུགས་གཅིག་གི་ནང་ཆོས་ཕྱོགས་ཀྱི་བྱ་བ་ཞུས་ཏེ་དུས་ལྟར་བཞིན་ཐུགས་ཞི་བདེ་བག་ཕེབས་ངང་གནས་པ་སོགས་ཀྱི་རྒྱུ་མཚན་ལ་བརྟེན་ནས་ཁོང་སྐུ་ཚེ་རིང་པོ་དགུང་གྲངས་103་བར་བཞུགས་པ་བཞིན་པ་སོགས་ཀྱི་དགོངས་ཚུལ་གསུངས་གནང་བྱུང་། གཙོ་ཆེ་ཤོས་གཅིག་དེ་མི་ད་རིན་པོ་ཆེ་ཁོ་རང་དེ་ཚེ་སྔོན་མའི་བག་ཆགས་ཡིན་ན་མི་འདུག་ད་དེ་འདྲ་མང་པོ་ཅིག་ལ་ཡར་བལྟ་ས་ཡོད་ཀྱི་རེད། དེ་ལས་ཨ་ནི་ཚེ་འདི་ལ་ཡིན་ན་ཅིག་རིན་པོ་ཆེ་ཁོ་རང་ཡར་ཞོགས་པའི་བཞེངས་ནས་མར་དགོང་དག་གཟིམ་མ་རན་བར་དུ་ཅིག་གི་དཔེ་ཆོས་ཉམས་ལེན་ཁོ་རའི་ནང་ལ་མགོ་འགྱིང་བྱས། ཆོས་ཉམས་ལེན་ཁོ་རའི་ནང་ལ་མགོ་འགྱིང་བྱས། ཨ་ནི་ཅིག་དེའི་སྒང་ནས་ཅིག་དུས་ཚོད་མ་ཚར་བ་རེ་ཅིག་བཞུགས་བསྡད་ཡ་རེ་ཅིག་ཡོད་རེད། ད་ཁོ་ཆོས་ཉམས་ལེན་ཁོ་རའི་ནང་ལ་མགོ་འགྱིང་བྱས། ཨ་ནི་དེའི་སྒང་ནས་ཅིག་ཚར་ལ་མ་ཚར་བྱས་ནས་བཞུགས་བསྡད་དུས་ཕ་གིར་ཅིག་སོ་སོའི་གི་འཚོ་བ་དང་ཕྱིའི་དངོས་པོ་སྒང་ལ་བསམ་བློ་བཟང་ངན་བཟང་ངན་དང་བསམ་བློ་ཅིག་ཕ་གིར་སྐྱིད་མ་སྐྱིད་ཀྱི་བསམ་བློ་གནས་སྟངས་དེ་འདྲ་ཞེ་དྲག་བཏང་དགོས་ཀྱི་ཡོད་མ་རེད། དེ་མེད་དུས་ཙང་ལ་ཨ་ནི་ཆོས་ཉམས་ལེན་ཁོ་རའི་ནང་ལ་བཞུགས་བསྡད་དུས་ཨ་ནི་སེམས་དེ་ཕར་ཞི་བར་གནས་བསྡད་དུས་ཙང་ལ་ཡ་ག་དེ་ཨ་ནི་ནད་ན་ཚ་དང་ག་རེ་ཡིན་ན་ཅིག་དེ་འདྲ་ཡོང་ཡ་ཏོག་ཙམ་ཉུང་ང་ཡོད་ས་རེད། ཨ་ནི་གཅིག་ནས་ད་འོ་དེ་འདྲ་རེ་ཅིག་མིན་འགྲོ་བསམ་གྱི་འདུག། དགེ་བཤེས་སྟོབས་རྒྱལ་ལགས་ནི་ཕྱི་ལོ་1919་ལོར་བོད་དབུས་མལ་གྲོ་གུང་དཀར་ཆུ་སྦུག་སྐུ་འཁྲུངས་ཤིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ས་སྐྱ་གོང་མ་རིན་པོ་ཆེ་མཆོག་དང་། སྐྱབས་རྗེ་ཡོངས་འཛིན་རྣམ་གཉིས་དབུས་པའི་དགེ་བའི་བཤེས་གཉེན་དུ་མའི་དྲུང་ནས་དབང་ལུང་མན་ངག་དང་བཅས་པ་གསན་བཞེས་གནང་ཞིང་། ཕྱི་ལོ་1976་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དགེ་བཤེས་ལགས་སུ་བཀའ་འགྱུར་བླ་མའི་ཕྱག་རྟགས་ཕེབས་པ་བཞིན། གང་ཉིད་ནས་རྒྱ་གར་བྱང་ཕྱོགས་ཁུ་ནུ་བཀའ་འགྱུར་གྱི་ལུང་ཆ་ཚང་གནང་བ་དང་། དེ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྐྱབས་རྗེ་ཡོངས་འཛིན་རྣམ་གཉིས་ཀྱི་དགོངས་བཞེད་ལྟར། རྡ་ས་བཙུན་དགོན་དགའ་ལྡན་ཆོས་གླིང་དགོན་པའི་མཁན་པོ་ལོ་15་གནང་རིང་། འདོན་ཆོག་དང་སྨྱུང་གནས་ཀྱི་ཕྱག་ལེན་རྣམ་པར་དག་པའི་ཐོག་བཙུན་མ་རྣམས་ལ་གཞུང་ཆེན་སློབ་གཉེར་བྱ་རྒྱུའི་སྲོལ་བཟང་བཙུགས་ཏེ། རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་གྱུར་བ་མ་ཟད། ཁོང་ནས་བོད་དང་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཕེབས་ཏེ་ནང་ཆོས་མི་ཉམས་རྒྱུན་འཛིན་དང་། དད་ལྡན་པ་རྣམས་ལ་ཆོས་ཀྱི་བདུད་རྩི་ཚིམ་པར་མཛད་པ་མ་ཟད། ནད་པ་རྣམས་ལ་བཅོས་ཐབས་དཀའ་བའི་ནད་བཅོས་པ་དང་། གཞན་ཡང་ཁོང་རང་ཉིད་རྒྱུན་དུ་ཆོས་ཉམས་ལེན་གནང་བཞིན་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།